དགེ་བ་དང་མི་དགེ་བའི་ལས་ག་འདྲས་བྱས་ནས་སྟོབས་ཆེ་རུ་འགྲོ་གི་ཡོད་རེད། ག་འདྲས་བྱས་ནས་སྟོབས་ཆུང་རུ་འགྲོ་གི་ཡོད་རེད། ད་དེ་ལ་ཡ་ཕྱི་ནང་གི་རྐྱེན་མང་པོ་ཞེ་པོ་ཞིག་བརྩི་ཡ་ཡོད་རེད་པ། ཡུལ་གྱི་ཆ་ནས་སྟོབས་ཆེ་ཆུང་། བསམ་པའི་ཆ་ནས་སྟོབས་ཆེ་ཆུང་། དངོས་པོའི་ཆ་ནས་སྟོབས་ཆེ་ཆུང་། དུས་ཀྱི་ཆ་ནས་སྟོབས་ཆེ་ཆུང་། ལ་སོགས་པ་ལ་སོགས་པ། ད་གཙོ་ཆེ་བ་དེ་སྟོབས་ཆེ་ཆུང་འགྲོ་ཡ་དེ་ཀུན་སློང་གི་ཆ་ནས་ཡིན་པ་དེ་བཤད་མ་དགོས་རེད། ཡིན་ན་ཡང་གནས་ཀྱི་ཆ་ནས་སྟོབས་ཆེ་ཆུང་འགྲོ་ཡ་ཡོད་པ་དེ་མཚམས་རེ་མངོན་སུམ་གྱིས་གྲུབ་ཀྱི་རེད་བསམ་གྱི་འདུག་མཚམས་རེ་དངོས་ཐོག་རིག་པའི་དངོས་ཐོག་རྗེས་དཔག་གིས་གྲུབ་ཐུབ་ཀྱི་རེད་བསམ་གྱི་འདུག་གང་ཟག་གི་གནས་བྱིན་གྱིས་བརླབས་པ། གནས་ཀྱིས་གང་ཟག་བྱིན་གྱིས་བརླབས་པ། དེ་གཉིས་ཆ་ལོ་ཡོད་རེད། སྐལ་བ་བཟང་པོ་འདི་ལ་ཡ། བྱོན་ཟིན་པ་དང་འབྱོན་པར་འགྱུར་བའི་སངས་རྒྱས་སྟོང་པོ་ཡོངས་སུ་རྫོགས་པའི་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་བསྟན་ས་དེ་རྡོ་རྗེ་གདན་རེད། བྱས་ཙང་སངས་རྒྱས་སྟོང་ཕྲག་གིས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་བསྟན་ས་ཀྱི་རྡོ་རྗེ་གདན་དེའི་དབང་གིས་རྡོ་རྗེ་གདན་གྱི་གནས་དེ་སངས་རྒྱས་པའི་མཛད་པ་བསྟན་མཁན་གྱི་སངས་རྒྱས་རིམ་བྱོན་གྱིས་བྱིན་གྱིས་བརླབས་པའི་གནས་ཅིག་ཡིན་ཙང་། གནས་དེའི་ནང་ལ་དགེ་བ་བསྒྲུབས་པ་ཡིན་ན། གནས་ཀྱི་དབང་གིས་གང་ཟག་བྱིན་གྱིས་བརླབས་ནས་གནས་ཀྱི་དབང་གིས་གང་ཟག་ལ་ཤུགས་སྣོན་ཐེབས་ནས། དེའི་དབང་གིས་གང་ཟག་དེའི་དགེ་བའི་རྩ་བ་ནུས་པ་ཆེ་རུ་འགྲོ་ཡ། ད་ག་ནང་བཞིན་ཚེས་གྲངས་ཀྱི་ཆ་ནས་ང་ཚོ་ཚེས་བཟང་དུས་བཟང་ཟེར་ཡ་དེ། ཕྱིའི་ཉི་ཟླའི་དཀྱིལ་འཁོར་སོགས་དེ་རྐྱང་རྐྱང་གིས་ཟེར་གྱི་ཡོད་མ་རེད། དཔེར་ན་ས་ག་ཟླ་བའི་ཚེས་པ་15་ལྟ་བུ་ཡིན་པ་ཡིན་ན། དེ་ཚེས་གྲངས་གལ་ཆེན་པོ་ཆགས་ཡ་དེ། སངས་རྒྱས་ཀྱི་མཛད་པ་12་ཀྱི་ནང་ནས་སྐུ་འཁྲུངས་པ་དང་མངོན་པར་རྫོགས་པར་སངས་རྒྱས་པ་དང་མྱ་ངན་ལས་འདའ་བ་གསུམ་ཆ་ལོག་གི་མཛད་པ་དེའི་སྐབས་ལ་བསྟན་པ་ཡིན་ཙང་། གང་ཟག་གི་དུས་ལ་བྱིན་གྱིས་བརླབས་པ་རེད། གང་ཟག་གི་དུས་ལ་བྱིན་གྱིས་བརླབས་པ་དེའི་དབང་གིས་དུས་དེའི་ཉིན་མོ་དེ། དུས་དེ་རྗེས་སུ་དྲན་པའི་སྒོ་ནས་ང་ཚོས་དགེ་རྩ་བསྒྲུབས་པ་ཡིན་ནའི། དེའི་དབང་གིས་དུས་ཀྱིས་གང་ཟག་ལ་བྱིན་གྱིས་བརླབས་ནས། དགེ་རྩ་སྟོབས་ཤུགས་ཆེ་རུ་འགྲོ་ཡ་ཡོད་རེད་བསམ་འདུག་ད་ཡང་ཁ་ཤས་ཀྱིས་དེ་མ་ཡིན་པ་ཅིག་བཤད་ཀྱི་ཡོད་རེད། དེ་མ་ཡིན་པ་ག་རེ་བཤད་ཀྱི་ཡོད་རེད་ཟེར་བྱས་ན། ད་དེ་ལབ་ན་འགྲིག་གི་ཡོད་མེད་འདྲ། དེ་ཏོག་ཙམ་སྔགས་ཀྱི་བཟོ་འདྲ་ཅིག་རེད་པ། ད་ད་རེས་སང་སྔགས་འཁྲུངས་དྲགས་རེད་དེ། ཁྱད་པར་སྐྱེ་གི་མ་རེད། ཕྱིའི་སྣོད་ཀྱི་འཇིག་རྟེན་གྱི་ཉི་ཟླ་གཟའ་ཆེན་གྱི་རྒྱུ་བ་དེ་དང་། ནང་གི་ཀུན་རྟོག་བརྒྱད་ཅུའི་རྐྱེན་དུ་གྱུར་པའི་རླུང་དེ་བཅས་དེ་ལ་འབྲེལ་བ་ཞེ་པོ་ཅིག་ཡོད་རེད། བྱས་ཙང་ང་ཚོ་རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱེད་ཡག་གི་སྒྲུབ་པ་ཉམས་ལེན་བྱེད་པའི་སྐབས་ལ་ཉི་ཟླ་གཟའ་འཛིན་ཡོད་པའི་སྐབས་ལ་ཨ་ནི་ཞེ་པོ་ཅིག་ནུས་པ་ཆེན་པོ་བྱས་ནས་རླུང་དབུ་མ་ལ་ཡ་ཞུགས་གནས་ཐིམ་གསུམ་བྱེད་ཐུབ་ཀྱི་ཡོད་རེད་ཟེར་དེ་ག་རེ་བྱེད་ཀྱི་ཟེར་ན། ཕྱིའི་སྣོད་ཀྱི་འཇིག་རྟེན་གྱི་རླུང་གི་འགྲོ་སྟངས་དང་། ནང་ལུས་ཀྱི་སྒྲུབ་པ་པོའི་ལུས་ཀྱི་རླུང་གི་འགྲོ་སྟངས་གཉིས་པོ་དེ། ག་རེ་ཟེར་བ་ད་དེ་འབྲེལ་བ་ཡོད་རེད། ཁོ་གཉིས་བར་ལ་ཡ་རྟེན་ཅིང་འབྲེལ་འབྱུང་གི་གནས་སྟངས་རང་ཆགས་བསྡད་ཡོད་རེད། དེ་འདྲས་སོང་ཡིན་ཙང་ག་རེ་བྱས་ནས་སྔགས་ཀྱི་ཉམས་ལེན་བྱེད་མཁན་དེ་ཚོས་ཡར་ངོ་མར་ངོའི་ཚེས་10་ལ་ཡ་ཚོགས་ཀྱི་འཁོར་ལོ་བཏང་གི་ཡོད་རེད། ཡར་ངོ་མར་ངོའི་ཚེས་10་ལ་ཡ་ཚོགས་ཀྱི་འཁོར་ལོ་བཏང་ཡ་དེ་ཡར་ངོ་མར་ངོའི་ཚེས་10་དེ་མཁའ་འགྲོ་འདུ་བའི་དུས་ཡིན་ཟེར་ལབ་དགོས་རེད་པ། དེ་མཁའ་འགྲོ་འདུ་བའི་དུས་ཡིན་ཟེར་ཡ་དེ་ཉིན་མོ་དེ་མཁའ་འགྲོ་མ་དེ་བྱས་དེ་ལས་ཀ་མེད་པ་བྱས་ནས་གཟའ་ཉི་མའི་གུང་སེང་རབ་ཅིག་འཁེལ་གྱི་ཡོད་པའི་སྐད་ཆ་མ་རེད་ད། དེ་ཚོ་ཚང་མ་ལོ། སྣོད་ཀྱི་འཇིག་རྟེན་གྱི་རླུང་གི་གཡོ་བ་དང་། ནང་གི་ལུས་ཀྱི་རླུང་གི་གཡོ་བ་དེ་ཚོའི་དབང་གིས་ཚེས་གྲངས་དེ་འདྲས་ཅིག་འཁེལ་དུས་སྐབས་ལ་ཡ། ཨ་ནི། ཞི་བྱེད་སྔགས་བྱེད་ལྷན་སྐྱེས་ཀྱི་མཁའ་འགྲོ་མ་དེ་ཚོའི་ནུས་པ་ཆེ་རུ་འགྲོ་ཡ་དང་། འཕྲིན་ལས་མྱུར་དུ་འགྲུབ་ཡག་གི་གོ་སྐབས་ཅིག་འཁེལ་གྱི་ཡོད་པ་ཡིན་ཙང་། དེ་རེད་པ། བྱས་ཙང་། ནང་གི་རྩ་རླུང་གི་འགྱུར་འགྲོས་དང་ཕྱིའི་འབྱུང་བཞིའི་འགྱུར་འགྲོས་གཉིས་པོ་དེ་ལ་འབྲལ་དུ་མི་རུང་བའི་གནོད་དེ་ཆེན་པོ་ཅིག་ཡོད་པ་ཡིན་ཙང་། འབྲེལ་བ་ཆེན་པོ་ཅིག་ཡོད་པ་ཡིན་ཙང་། ག་རེ་བྱས་ནས་སྟོན་པ་ཤཱཀྱ་ཐུབ་པ་ས་ག་ཟླ་བའི་ཚེས་པ་15་ལ་ཟླ་བ་གཟའ་འཛིན་རྒྱུ་བའི་སྐབས་ལ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་བསྟན་པ་རེད། དེ་ཡིས་ད་ག་ཚོད་བྱ་དུ་ལམ་འཕྲད་ཀྱི་བཟོ་འདྲ་བོ། དབྱིན་ཇི་སྐད་བྱས་ན་ཀོ་ཨིན་སི་ཌེན་སི་འདྲ་གང་ཡང་མ་རེད་པ། དེ་ཆེད་མངགས་ཀྱི་དུས་ཚོད་དེ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་བསྟན་ཡག་གི་མཛད་པ་དེ་དང་འོས་ཤིང་འཚམས་པའི་དུས་ཚོད་ཅིག་ཁེལ་བ་ཡིན་ཙང་། དེ་འཁེལ་སྟངས་དེ་ད་དག་པའི་རླུང་དང་མ་དག་པའི་རླུང་གི་རྒྱུ་བའི་འགྲོས་ལ་བརྟེན་ནས་འཁེལ་བ་ཅིག་གི་ཆགས་ཀྱི་ཡོད་རེད་གསུངས་ཀྱི་ཡོད། དེ་འདྲ་ཡིན་དུས་ཚེས་བཟང་དུས་བཟང་ལ་ཡ་དགེ་བའི་འགྱུར་ཁྱད་འགྲོ་ཡ་དེ། དུས་གཅིག་ནུས་པའི་གང་ཟག་གི་བློ་ལ་ཡ། གང་ཟག་གི་དགེ་བའི་བློ་ཡི་སྟོབས་ལ་མགོ་ལྕོག་ཐེབས་ཀྱི་ཡོད་པ་ཡིན་ཙང་། དེའི་དབང་གིས་ཕལ་ཆེར་མངོན་རྟོགས་རིགས་པས་སྒྲུབ་ཐུབ་ཀྱི་རེད་བསམ་འདུག་ད་རིན་པོ་ཆེ་དེ་འགྲིག་སོང་། ངས་དེ་ལན་ཞུས་ཚར་རེད་པས། དེ་འདྲ་ཡིན་པ་ལ་ཆ་བཞག་ནས་སྔས་མ་ང་ཚོ་གྲྭ་ས་བསྡད་དུས་སྐབས་སྤྲུལ་པའི་སྐུ་ཚོ་ལ་འཛིན་གྲྭ་འཕར་ཡག་གི་ཐོབ་ཐང་དེ་ཡོད་རེད། ཡོབ་ཙམ་ཡོབ་ཙམ་ཡོབ་ཙམ་ཡར་མཆོང་འགྲོ་གི་རེད། ཡིན་ནའི་མཐའ་མ་སློབ་སྦྱོང་ཐོན་ཡོང་བའི་སྐབས་ལ་ཡ་ལོ་མང་པོ་སློབ་སྦྱོང་བྱེད་མཁན་དང་ལོ་ཉུང་ཉུང་སློབ་སྦྱོང་བྱེད་མཁན་གཉིས་པོ་དེ་གཅིག་པ་ཆགས་ཀྱི་རེད་བསམ། དེ་ངས་དྲན་གྱི་མེད། རིན་པོ་ཆེའི་གཟིགས་ཚུལ་དེ་ཡོད་ན་མ་གཏོགས། ཇི་ཙམ་གྱི་དུས་ཚོད་སློབ་སྦྱོང་ཐོག་ལ་བཏང་བ་དེ་ཙམ་གྱིས་སློབ་སྦྱོང་གཏིང་ཟབ་པ་དང་སློབ་སྦྱོང་ཡག་ག་ཡོང་གི་རེད་མ་གཏོགས། དུས་ཚོད་དང་སློབ་སྦྱོང་གཉིས་ཀྱི་བར་ལ་འབྲེལ་བ་ཁྱོན་ནས་མེད་པ་ཅིག་ད་ཡིན་གྱི་མ་རེད་བསམ་འདུག་སྤྱིར་བཏང་སློབ་སྦྱོང་ལ་ག་ཚོད་དུས་ཚོད་བཏང་ཐུབ་པ་ཡིན་ནའི་ལེགས་པའི་རང་བཞིན་མ་གཏོགས། དེ་ལ་ཡ་ཞན་ཆ་གང་ཡང་ཡོད་མ་རེད། ད་སློབ་སྦྱོང་མ་གནང་བ་བྱས་དུས་ཚོད་འཕྲོ་བརླག་བཏང་པ་ཡིན་ན་གནས་ཚུལ་ལོགས་ཀ་རེད་མ་གཏོགས་པས། དུས་ཚོད་ཡག་པོ་བྱས་ནས་བེད་སྤྱོད་བཏང་སློབ་སྦྱོང་གནང་པ་ཡིན་ན་དུས་ཚོད་ག་ཚོད་རིང་ང་དེ་ཁྱད་པར་ཡོད་རེད་བསམ་གྱི་འདུག་ང་ཚོ་གྲྭ་ས་བསྡད་པའི་སྐབས་ཉམས་མྱོང་བལྟས་པ་ཡིན་ནའི། དུས་ཚོད་ཐུང་ཐུང་ནང་སློབ་སྦྱོང་གནང་ནས་སྐད་གྲགས་ཆེན་པོ་ཞེ་དྲག་ཆགས་མཁན་དེ་ཚོ་དང་། སྐད་གྲགས་ཞེ་པོ་མེད་ནའི་དུས་ཚོད་རྒྱུན་རིང་པོ་སློབ་སྦྱོང་གནང་བསྡད་མཁན་དེ་ཚོའི་བར་ལ་ཏན་ཏན་ད་ག་རེ་ཞུ་དགོས་རེད། གཏིང་ཟབ་པོའི་ཆ་ནས་དཔེ་ཆའི་མྱོང་གོམས་དེ་ལ་ཁྱད་པར་ཏན་ཏན་ཡོད་པ་ཞིག་མངོན་ཐུབ་ཡོད་རེད། ད་མི་ཤེས། ད་ངས་རིན་པོ་ཆེའི་བཀའ་འདྲི་གནང་བ་དེ་ལན་འགྲོ་ཡོད་ནི་མ་རེད་ཧ་གོ་མ་སོང་། ད་འགྲོ་སོང་། ཚོགས་གཙོས་ཐག་བཅད་ན་ད། དེ་རེད། ཐེག་ཆེན་གྱི་གཞུང་དེ་ཚོ་ནང་ལ་པཱ་ལིའི་སྐད་མ་གཏོགས་ན་པཱ་ལིའི་སྐད་ངོ་ཞེ་དྲག་ཡོད་ས་མ་རེད། དེ་ལེགས་སྦྱར་གྱི་ནང་བཞིན་དུ། གལ་སྲིད་ཐེག་ཆེན་གྱི་གཞུང་ལ་ལྷག་པར་གསང་སྔགས་ཀྱི་ཆོས་སྐོར་དེ་ཚོ་ནང་ལ་ཅིག་པཱ་ལིའི་སྐད་ནང་ལ་ཡོད་མཁན་དེ་འདྲ་ཡོད་ནམ་མེད་ན། དེ་ཅིག་ཐེག་ཆེན་སྤྱིར་སངས་རྒྱས་ཀྱི་གསུང་ཡིན་མིན་དང་། ལྷག་པར་དུ་ཡང་གསང་སྔགས་སངས་རྒྱས་ཀྱི་གསུང་ཡིན་མིན་སོགས་ལ་ནང་ནས་ད་བར་དོགས་སློང་མང་པོ་ཡོད་ས་རེད། དེ་ཚོའི་སྐོར་དུ་ཅིག་ང་ཚོ་ལན་ཅིག་བརྒྱབ་ན་སངས་རྒྱས་བཀའ་ཡིན་པ་གང་ཅི་སྒྲུབ་དགོས་རེད། པཱ་ལི་ནང་ལ་ཐེག་ཆེན་གྱི་བཀའ་ཕལ་ཆེར་མེད་རེད། འདི་ཐེག་ཆེན་གྱི་བཀའ་རེད་ཟེར་ངོས་འཛིན་ཐུབ་ཡག་གི་པཱ་ལི་ནང་ལ་མདོ་དེ་འདྲ་ཅིག་ཡོད་མ་རེད། དེ་ལ་གསལ་པོ་ཞེ་དྲག་རེད། སྔགས་ནི་དེ་བས་ཀྱང་དཀའ་བ་ཡིན། ཐེག་པ་ཆེན་པོའི་མདོ་མང་ཆེ་བ་ཅིག་གིས་སྐྱབས་མགོན་རིན་པོ་ཆེ་དུས་རྒྱུན་རྟག་པར་གསུང་ཡག་དེ་རེད། གདུལ་བྱ་ཐུན་མོང་བ་ཤ་སྟག་ལ་